ནི་གཤམ་ལ་ཡ་དྲི་བ་ཁག་ཡ་ཨ་ནི་སྤྱན་བསྟར་ཞུ་ཆོག་པ་ཅིག་ཞུ་རྒྱུ་ཡིན། དྲི་བ་དང་པོ། མཆོག་ཏུ་བཀུར་འོས་པའི་མཁས་དབང་ཆབ་མདོ་ཤེས་རབ་ལགས་བོད་དོན་གླེང་སྟེགས་ཁང་ལ་བྱོན་པར་ལེགས། དྲི་བ། དེང་གི་ཆར་བརྡ་འཕྲིན་དང་སྐད་འཕྲིན་གྱི་དུས་རབས་ཤིག་ཡིན་ཙང་། བརྡ་འཕྲིན་དང་སྐད་འཕྲིན་གྱི་མྱུར་ཚད་ཡང་སྐར་ཆ་ཁ་ཤས་ནང་འཛམ་གླིང་ཁྱོན་ལ་ཁྱབ་གདལ་དང་ལྟ་ཉན་ཐུབ་ཀྱི་འདུག་ན་ཡང་། དྲང་བདེན་བཤད་མཁན་དང་རྫུན་སྒྲིག་ཇི་ཙམ་ཡོད་མིན་ཐོག་སྐུ་ཉིད་ཀྱི་ཐུགས་དགོངས་བཞེས་ཕྱོགས་ག་འདྲ་ཡོད་དམ། བཀའ་སློབ་ལམ་སྟོན་ཞིག་གནང་བར་ཞུ། གུས་མིང་ཚེ་རིང་དར་རྒྱས་ནས་ཕུལ། ཨོ། བཀྲ་ཤིས་བདེ་ལེགས། དེ་ནས་བརྡ་འཕྲིན་དང་སྐད་འཕྲིན་གྱི་དུས་རབས་རེད། དེ་ཡིན་དུས་སྐར་ཆ་ཁ་ཤས་ཀྱི་ནང་ལོགས་ལ་གནས་ཚུལ་ཚང་མ་འཛམ་གླིང་ཁྱོན་ཡོངས་ལ་ཁྱབ་འགྲོ་གི་འདུག་གསུང་ཡ་དེ་བདེན་པ་རེད། དྲང་བདེན་བཤད་མཁན་དང་རྫུན་སྒྲིག་བྱེད་མཁན་ཇི་ཙམ་ཡོད་རེད་ཟེར་ཡོང་དུས། ད་ཁོ་རང་གཉིས་བསྡུར་བ་ཡིན་ན་བཤད་མཁན་དང་མང་ཉུང་གཅིག་པ་འདྲ་མེད་འགྲོ། ཡིན་ན་ཡང་ཁྱབ་སྤེལ་བྱེད་མཁན་དེ་རྫུན་མ་ཁྱབ་སྤེལ་བྱེད་མཁན་དེ་མང་བ་འདུག་ཟེར་ནས་ཞིབ་འཇུག་པ་དེ་ཚོ་གིས་ལབ་གི་ཡོད་རེད། ཨ་རི་ནང་ལོགས་ལ་འོས་བསྡུ་གི་སྐབས་དེ་འདྲའི་ལ་གསར་འགྱུར་བདེན་རྫུན་ག་རེ་ཁྱབ་ཆེ་བ་འགྲོ་གི་ཡོད་མེད་ཀྱི་ཐོག་ལ་མི་སྒེར་དང་ཚོགས་པ་དེ་འདྲ་གིས་ཞིབ་འཇུག་གནང་འདུག་བ། ཞིབ་འཇུག་བྱས་ཡོང་དུས་གསར་འགྱུར་དངོས་གནས་ལས་རྫུན་མ་དེ་འགྲོ་རྒྱུག་འདྲ་བོ་དེ་ཆེ་བ་ཆགས། གསར་འགྱུར་བདེན་པ་ཅིག་བཤད་པ་ཡིན་ན་དེ་ལ་ལྟ་མཁན་དང་མཆན་རྒྱབ་མཁན་དང་དོ་སྣང་བྱེད་མཁན་དེ་ཉུང་ཉུང་ཆགས། རྫུན་མ་ཅིག་བཤད་པ་ཡིན་ན་དེ་གི་ཐོག་ལ་བྱ་རྒོད་ཐལ་ལ་རུབ་པ་ཟེར་ཡ་ཅིག་ཡོད་རེད། དེ་ནང་བཞིན་གཅིག་རུབ་ནས་ད་ཁ་ཤས་ཀྱིས་དེ་རྫུན་མ་རེད་ཟེར་ལབ་གི་ཡོད་རྒྱུ་རེད། ཁ་ཤས་ཀྱིས་བདེན་པ་རེད་ཟེར་ནས་མཆན་བཏབ་ཡ་ལྟ་ཡ་ཀློག་ཡ་ཡར་དང་མར་དང་གཅིག་བཟོ་འགྲོ་དུས། ལུང་པ་ཁོ་རང་དེ་གི་ཕར་གང་ནས་གསར་འགྱུར་བདེན་པ་དེ་ཚོ་ལྟ་ཡ་དང་མཐོང་ཡ་ལ་དེ་ཚོ་བར་ཆད་འདྲ་བོ་བྱས་ནས་འགྲེམས་འགྲོ་གི་འདུག་ཟེར་ནས། འོ་དེ་ད་ཞིབ་འཇུག་བྱས་པའི་གི་གྲུབ་དོན་ལ་ཐོན་ཡོང་འདུག་དེ་ལས་ལྷག་པ་ང་ལ་དམིགས་བསལ་གྱི་ཞུ་ཡས་ཀྱི་མེད། ཨོ། བཀའ་དྲིན་ཆེ། གནད་ལ་འཕིགས་པའི་བཀའ་སློབ་གནང་སོང་། དོན་དག་ད་ག་རང་རེད། འདི་ཤ་ད་གསར་འགྱུར་གྱི་སྐོར་ལ་ཡ་དཔེ་དེ་ག་ས་ག་ནས་དེ་ཅིག་བཟོ་དུས་ཨ་ནི་ཞེ་པོ་ཅིག་ང་ཚོ་མགོ་འཐོམ་གི་འདུག་བ། ཨ་ནི་དྲི་བ་གཉིས་པ་དེ་ཡ་མུ་མཐུད་ནས་འབུལ་ལམ་ཞུ་གི་ཡིན། དྲི་བ་གཉིས་པ། མཁྱེན་རྒྱ་ཡངས་པའི་སྐུ་ཞབས་ཆབ་མདོ་ཤེས་རབ་མཆོག་བོད་དོན་གླེང་སྟེགས་ཁང་དུ་བྱོན་པར་དགའ་བསུ་དང་བཅས་དྲི་བ་ཞུ་རྒྱུར། དྲི་བ། བརྡ་འཕྲིན་གྱི་རིག་པ་ཡར་རྒྱས་ཕྱིན་པར་ལེགས་ཆ་མང་ཡང་དེང་སྐབས་དཔལ་འབྱོར་འགྲན་རྩོད་ཇེ་ཆེ་དང་ཕ་མ་སྤུན་ཉེ་དང་བཟའ་ཟླ་བུ་ཕྲུག་སོགས་འབྲེལ་འདྲིས་ཇེ་ཉུང་དུ་སོང་བ་ནི་མིའི་སྤྱི་ཚོགས་ནང་དཀའ་ངལ་ཆེན་པོ་ཞིག་ཡིན་པས་བརྡ་འཕྲིན་གྱི་ལམ་ནས་འདི་དག་འགོག་ཐབས་ཡོད་དམ། ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་ནས་ཕུལ། ཐུགས་རྗེ་གནང་། དེ་ནས་དྲི་བ་གཉིས་པ་དེ། དེང་སྐབས་དཔལ་འབྱོར་གྱི་འགྲན་རྩོད་ཇེ་ཆེ་འགྲོ་བ་དང་། ཕ་མ་སྤུན་མཆེད་དང་འབྲེལ་འདྲིས་ཉུང་དུ་འགྲོ་གི་འདུག་ཟེར་ཏེ། ལྡོག་ཏུ་མེད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་གི་ད་རྒྱུ་རྐྱེན་དང་ཤུགས་རྐྱེན་ཆེ་བ་འདྲ་བོ་ཅིག་དྲ་རྒྱ་གི་དུས་རབས་ཟེར་གི་མ་རེད། འདི་འདྲའི་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་མཁན་དེ་མང་པོ་རེད། ད་དེ་ལས་གཞན་པའི་རྒྱུ་རྐྱེན་ཡང་སྤྱིར་བཏང་གི་ཆ་ནས་མི་སོ་སོ་ལ་ལྟོས་པའི་མ་འདྲ་མ་འདྲ་བ་ཡོང་གི་རེད་བ། དཀའ་ངལ་དེ་བརྡ་འཕྲིན་གྱི་ལམ་ནས་འགོག་ཐབས་ཡོད་རེད་པས་ཟེར་ན། ད་100%འགོག་ཐབས་ད་ཁག་པོ་ཡིན་རྒྱུ་རེད། ཡིན་ན་ཡང་ཁོ་ལམ་སྟོན་ཞུ་ས་གི་ཐབས་ལམ་དང་བརྒྱུད་ལམ་འདྲ་བོ་ལ་བེད་སྤྱོད་བཏང་ན་འགྲིག་གི་རེད་བ། རྒྱ་ནག་གི་གུ་གལ་ལ་སོགས་པ་འདི་ཚོ་བཀག་འགོག་བྱེད་ཀྱི་འདུག་བ། གུ་གལ་བཀག་འགོག་བྱས་ནས་ལྟ་མ་ཐུབ་པ་བཟོ་དགོས་ན་ག་འདྲས་ཀྱིས་བཟོ་དགོས་ཀྱི་རེད་ཟེར་ནས་ཡང་གུ་གལ་ནང་ལོགས་ལ་ཁོ་ཚོས་བཙལ་གྱི་འདུག་བ། གུ་གལ་ནང་ལོགས་ལ་འཛུལ་ནས་གུ་གལ་མེད་པ་བཟོ་ན་ག་འདྲས་བཟོ་གི་ཡོད་མེད་དེ་གུ་གལ་བེད་སྤྱོད་བཏང་ནས་ཁོ་ཚོས་ཤེས་ཐབས་བྱེད་ཀྱི་ཡོད་རེད། དེ་ནང་བཞིན་བརྡ་འཕྲིན་གྱི་རྐྱེན་པས་དཀའ་ངལ་ཅིག་ཡོང་གི་ཡོད་པ་ཡིན་ན་ཡང་དེ་སེལ་ཐབས་དེ་ཡང་ཁོ་རང་གིས་ཐབས་ལམ་དེ་གི་ཐོག་ནས་བཙལ་ཐུབ་ཀྱི་རེད་བསམ་གྱི་འདུག་ད་100%ཟེར་ཡ་དེ་ཁག་པོ་རེད། 100%དེ་འདྲས་ཡོང་ཡ་ལ་ཁོ་འཛམ་བུ་གླིང་གི་ཁ་ཕྱོགས་འདྲ་བོ་དེ་རྦད་དེ་ལྡོག་ནས་ཕྱིན་ན་མ་གཏོགས་ཡོང་གི་མ་རེད་དེ། རྦད་དེ་ཁོ་རང་ཤ་རན་ཐལ་མ་ཟ་བ་འབྱུང་འགྲོ་བའི་ཆོས་ར་དེ་འདྲའི་མ་ཡོང་ཡག་གི་ཚོད་འཛིན་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཐོག་ལ་དྲ་རྒྱ་ལ་སོགས་པ་བརྡ་འཕྲིན་གྱི་བརྒྱུད་ལམ་འདི་གི་ཐོག་ནས་མི་ལ་སྐད་ཆ་དྲི་ཡ་དང་ཤེས་རྟོགས་བྱེད་ཡ་དེ་འདྲའི་ཏན་ཏན་ཡོད་རྒྱུ་རེད་བསམ་གྱི་འདུག་ཨོ་བཀའ་དྲིན་ཆེ་སོང་། ཨ་ནི་དྲི་བ་གསུམ་པ་དེ་ཡང་བརྒྱུད་ལམ་ཞུ་ཆོག་པ་གྱིས། དྲི་བ་གསུམ་པ། བཀུར་འོས་མཁྱེན་རྒྱ་ཡངས་པའི་རྒན་ཆབ་མདོ་ཤེས་རབ་ལགས་སུ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་བྱོན་པ་ལེགས། བཀའ་བབས་ཞུ་གསོལ། ད་ལྟ་དུས་རབས་21པའི་ནང་འཕྲིན་ལམ་བརྒྱུད་འབྲེལ་ལམ་མྱུར་དུ་འགྲོ་བ་དང་དུས་མཚུངས་བདེན་རྫུན་རིགས་འདྲ་མིན་གྱི་གསར་འགྱུར་མང་པོ་ཞིག་འཛམ་གླིང་སྤྱི་དང་བྱེ་བྲག་བོད་མིའི་སྤྱི་ཚོགས་ནང་འགྲོ་མུས་ལ་སོང་ན། མ་འོངས་བོད་མིའི་རྩ་དོན་དང་ཆིག་སྒྲིལ་དང་དོ་ཕོག་མི་འགྲོ་བའི་སླད་གསར་འགྱུར་ཚན་པའི་ལས་འགན་གཙོ་བོ་གང་ཡིན་དང་དུས་མཚུངས་བོད་མི་སྒེར་པ་སོ་སོའི་ངོས་ནས་དོ་སྣང་དང་དབྱེ་ཞིབ་ཇི་ལྟར་བྱ་དགོས་མིན་གྱི་བཀའ་སློབ་ལམ་སྟོན་ཡོང་བར་མཁྱེན། གུས་གཟིམ་གྱི་དཀར་པོ་ནས་འབུལ། ཐུགས་རྗེ་གནང་། ཨ་ནི་འདི་བཀའ་ལན་ཞིག་གནང་རོགས་གནང་། ཨོ་དགོངས་དག་དེ་ནས་ཅ་འདྲ་ཅིག་མཐོང་ནས་ཏོག་ཙམ་འགོར་སོང་ད། ད་ད་ལྟ་དྲི་བ་དེ་ལ་ཟུར་འདྲ་བོ་གཉིས་འདུག་རྗེས་མ་དེ་མི་སྒེར་རེ་རེའི་ངོས་ནས་ག་རེ་བྱེད་དགོས་རེད། དོ་སྣང་འདྲ་བོ་ཐབས་ལམ་འདྲ་བོ་ག་རེ་བསྟེན་དགོས་རེད་ཟེར་དེ་གོང་དུ་ཞུས་ཟིན་པ་དེ་གི་འཐུས་པ་བྱེད། ཆིག་སྒྲིལ་ལ་དོ་ཕོག་མི་འགྲོ་བའི་ཆེད་དུ་བོད་པ་གི་གསར་འགོད་པ་དེ་ཚོས་ག་རེ་བྱེད་དགོས་རེད། ལས་འགན་འདྲ་ག་ཡོད་རེད་ཟེར་དེ་རེད། ད་གསར་འགོད་པ་ཅིག་ཡིན་པའི་ཆ་ནས་གཙོ་བོ་དེ་གསར་འགྱུར་གང་ཡིན་པ་དེ་དྲང་བདེན་གྱིས་ཤེས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དྲང་བདེན་ཤེས་པ་ཡིན་ན། དེ་ནས་ཆིག་སྒྲིལ་ལ་དོ་ཕོག་འགྲོ་ཡ་ཕལ་ཆེར་ཡོད་རྒྱུ་མ་རེད་བསམ་གྱི་འདུག་ད་དྲང་བདེན་གྱི་ལྡོག་ཕྱོགས་ལ་ལངས་བསྡད་མཁན་འདྲ་བོ་ཅིག་ཡིན་ན་ཏོག་ཙམ་ཁོ་དོ་ཕོག་ཡོང་སྲིད་པ་རེད་དེ། རྩ་བའི་ཆ་ནས་མི་ཚང་མ་ཁོ་གནས་ལུགས་དང་རྒྱུ་མཚན་དེ་འདྲའི་ཐོག་འགྲོ་མཁན་ཅིག་ཡིན་དུས། དེ་ལས་ལྷག་པ་གསར་འགོད་པ་ཅིག་གི་ངོས་ནས་ཞེ་པོ་བྱེད་ཡོང་ཡ་གང་ཡང་ཡོད་མ་རེད་བ། སྤྱིར་བཏང་ཆིག་སྒྲིལ་དང་དེ་འདྲའི་གི་ཐོག་ལ་ཁོ་ལས་གནས་སོ་སོ་ལ་དཔག་པའི་འགོ་ཁྲིད་ཡིན་ན་འགོ་ཁྲིད་དུ་དཔག་པའི། དེ་ནས་སློབ་གྲྭ་འདྲ་བོ་ཅིག་ཡིན་ན་དགེ་རྒན། སློབ་ཕྲུག་སྒེར་གྱི་ངོས་ནས་སྤྱིར་བཏང་གི་ཆིག་སྒྲིལ་གྱི་ཐོག་ལ་ཕན་ཐོགས་ཡོང་ཡག་གི་ཕྱག་ལས་དང་མང་པོ་གནང་ཡ་ཡོད་རེད་བ། ད་གསར་འགོད་པ་ཅིག་གི་ངོས་ནས་ད་གལ་ཆེ་ཤོས་དེ་ཕྱོགས་དང་རིས་སུ་མ་ཆད་པ། ཡུལ་ལུང་པ་ཚོགས་པ་གང་འདྲ་ཅིག་ཡོད་པ་ཡིན་ན་ཡང་གསར་འགོད་པ་སོ་སོ་དེ་ཕྱོགས་དང་རིས་སུ་མ་ལྷུང་བ་ཅིག་གི་ཐོག་ནས་དྲང་པོ་དྲང་བཞག་བཤད་དེ། སྤྱིར་བཏང་གི་གསར་འགོད་པ་ཅིག་གི་ཆ་རྐྱེན་འདྲ་བོ་ཅིག་ལ་ངོས་འཛིན་བཟོ་གི་འདུག་བ། དེ་གི་ཐོག་ནས་ང་ཚོ་བོད་པ་གི་ཆིག་སྒྲིལ་གི་ཐོག་ལ་ཡང་དེ་ཡག་མེད་འགྲོ། གཞན་གསར་འགོད་པ་ཅིག་ངོས་ནས་ད་ཞེ་དྲག་ཞེ་དྲག་བྱས་ཡོང་ཡ་བྱས་ཡོད། ཨོ། སྐུ་ཞབས་ཤེས་རབ་ལགས། བཀའ་དྲིན་ཆེ་སོང་། ད་དེ་དངོས་གནས་རེད། གསར་འགྱུར་དང་ད་ད་ལྟའི་དུ་བ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དཀྲོག་གཏམ་བཤད་མཁན་དང་ཅིག་ རྫུན་བཟོ་བྱེད་མཁན་དང་ཅིག་མང་དག་རབ་ཤོད་ནས་ང་རང་ཚོ་ཡ་དེ་དབྱེ་བ་རབ་ཕྱེ་ཁག་པོ་ཞེ་དྲག་འདུག་ག་ཆོལ་ཁ་དང་ཆོས་ལུགས་དང་དེ་འདྲས་ཀྱི་དངོས་གནས་དྲང་གནས་བོད་པའི་སྤྱི་ཚོགས་འདིའི་ནང་ལོགས་ནས་ལབ་གླེང་མང་པོ་ཞིག་བཏང་བཤད་དུས་ནི་ངོ་མ་དང་རྫུན་མ་ངོ་མ་ཤེས་བྱེད་དུ་བསྡད་དགོས་འདུག་ཨ་ནི་ད་ད་ལྟ་དྲི་བ་བཞི་པ་འདི་ཡ་ཨ་ནི་འབུལ་ལམ་ཞུས་ཆོག་པ་བྱེད། དྲི་བ་བཞི་པ། མཆོག་ཏུ་བཀུར་ཞིང་མཁྱེན་རླབས་མཚུངས་མེད་རྒན་ཆབ་མདོ་ཤེས་རབ་མཆོག་ལ་གུས་འདུད་དང་བཀྲ་ཤིས་བདེ་ལེགས་ཞུ། དྲི་བ་ཞུ་རྒྱུར། གསར་འགྱུར་ནི་རྒྱལ་སྤྱིའི་མང་ཚོགས་ཆེད་ལམ་སེང་གནས་ཚུལ་གསར་པ་བྱུང་འཕྲལ་མཁོ་གཏོང་དགོས་གལ་ཆེ་བ་མ་ཟད། གསར་འགྱུར་རྣམས་དྲང་པོ་དང་ཁ་གསལ་ཐོག་འཁྱོག་བཤད་དང་ཕྱོགས་ལྷུང་མེད་པ་ཞིག་དགོས་ངེས་ཀྱང་། རང་རེ་བོད་པའི་སྤྱི་ཚོགས་ཀྱི་ནང་ཕྱི་རྒྱལ་རོགས་ཚོགས་ཁག་ལ་འབོད་སྐུལ་རོགས་རམ་ཐོབ་ཆེད། ཨ་རིའི་བོད་སྐད་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་བཅས་ཡོད་མོད་ཀྱང་དྲང་པོ་མེད་པ་དང་ཆབ་སྲིད་ཀྱི་ཕྱོགས་ལྷུང་ཐོག་གསར་འགྱུར་བཤད་ཀྱི་ཡོད་པའི་སྐྱོན་བརྗོད་མི་ཉུང་བ་ཞིག་སྤྱི་ཚོགས་ནང་གོ་རྒྱུ་འདུག་པས། ཁྱེད་ཀྱིས་དེའི་ཐོག་དགོངས་ཚུལ་ཇི་འདྲ་ཡོད་དམ། གུས་མཐུ་སྟོབས་གཡུ་ཐོག་ནས་ཐུགས་རྗེ་ཆེ་ཞུ། བཀའ་དྲིན་ཆེ། དེའི་བཀའ་ལན་ཅིག་གནང་རོགས་གནང་། དྲི་བ་དེ་གི་ནང་ལོགས་ལ་ལྟ་ཡོང་དུས་ཉན་ཡོང་དུས། གསལ་བཤད་ཞུ་དགོས་འདྲ་བོ་ཁ་ཤས་ཅིག་ཡོད་པའི་བཟོ་འདྲ་འདུག་སྟེ། ད་དུས་ཚོད་ཀྱི་བར་ཆད་ཅིག་ཡོང་ས་མ་རེད། སྤྱིར་བཏང་གི་ཨ་རིའི་རླུང་འཕྲིན་ཁང་ང་ཚོའི་VOA་ཀུན་གླེང་ཡོད་དེ་ཟེར་དེ་འདྲ་ཅིག་ཆ་མཚོན་པ་ཡིན་ན། ཨ་རི་གཞུང་གིས་ཨ་མི་རི་ཀ་ཁོ་རང་གི་ཆབ་སྲིད་ལྟ་བ་ལངས་ཕྱོགས་དེ་འཛམ་བུ་གླིང་ཁྱབ་བསྒྲགས་བྱེད་ཡག་ཆེད་དུ་བཙུགས་ཡག་ཅིག་ཧ་ལམ་སྐད་རིགས་60་ཙམ་ཅིག་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་དམངས་གཙོའི་གོ་རྟོགས་སྤེལ་ཡ། ལུང་པ་མང་པོ་ཅིག་གི་གནས་ཚུལ་བདེན་པ་ཧ་མ་གོ་བ་དེ་ཧ་གོ་ཡ་གི་མུན་པའི་ནང་ལ་སྒྲོན་མེ་འདྲ་བོ་ཅིག་སྤར་ཡ། ཕྱོགས་གཞན་པ་ཅིག་ནས་ད་ཨ་མི་རི་ཀ་ཁོ་རང་གི་བྱས་རྗེས་བཏང་སྟངས་འདྲ་བོ་ཡིན་རྒྱུ་རེད། ད་དེ་འདྲའི་གི་ཆེད་དུ་ཁོ་རང་ཚོ་ངོས་ནས་བཙུགས་ཡག་འདྲ་བོ་ཅིག་ཡིན་པའི་སྐད་ཆ་བཤད་ཀྱི་འདུག་དེ་ནས་RFA་འདྲ་བོ་ཆ་མཚོན་པ་ཡིན་ན། ཐོག་མ་དེ་ལས་རྒྱ་ནག་ལ་6.4་དོན་རྐྱེན་སློབ་ཕྲུག་གི་ལས་འགུལ་དེ་བྱུང་བའི་སྐབས་སུ་བཙུགས་ཡག་ཅིག་དེ་ཡང་ཐོག་མ་རྒྱ་སྐད་གཅིག་པོ་འདྲ་བོ་ཅིག་Radio Free of China་མིན་འགྲོ། རྒྱ་ནག་ལ་ད་གང་ལྟར་དོན་རྐྱེན་དེ་ལ་དམིགས་ནས་བཙུགས་ནས། བཙུགས་མཁན་དེ་ད་ཨ་རིའི་གཞུང་ཟེར་ན་ད་གཉིས་ཀ་གཅིག་པ་འདྲ་བོ་རེད་བ། ཡིན་ན་ཞེ་དྲག་དགའ་བ་ཡིན་ན་གྲོས་ཚོགས་ཀྱིས་འགན་ཁུར་ནས་བཙུགས་དགོས་པ་ཅིག་ཆགས་འདུག་ཞོར་ལ་རྒྱ་ནག་དང་གཅིག་མཚུངས་ཀྱི་ཡོང་གི་ཡོད་ཟེར་བྱས་དུས། ང་ཚོ་བོད་པ་རེད། ཡུ་གུར་རེད། དེ་མ་ཡིན་པའི་དེ་དང་གཅིག་མཚུངས་ཀྱི་ད་རྒྱལ་ཁབ་90་ཅིག་ཡོད་རེད། འབར་མ་དང་། ད་འབར་མ་ཨང་སང་སུ་ཅི་ཡར་སླེབས་ནས་དམངས་གཙོ་ཆགས་རེད་ཟེར་ནས་ཕལ་ཆེར་དེ་མེད་པ་ཆགས་ཡིན་ན་མིན་ན་སྐད་ཆ་བྱེད་ཡོད་རེད་མ་གཏོགས། ཨ་ནི་ཨབ་གྷ་ནི་སི་ཐན་གྱི་ཐོག་ནས་བཤད་མཁན་ལ་སོགས་པ་དེ་ཚོ་དེ་དེ་འདྲ་བྱས་ནས་ཡོང་བསྡད་པ་ཅིག་རེད། ད་ད་ལྟ་གསར་འགྱུར་དྲང་བདེན་བཤད་ཀྱི་མི་འདུག་ཟེར་གི་སྐྱོན་བརྗོད་མང་པོ་ཡོང་གི་འདུག་ཟེར་དེ་ཏན་ཏན་ཡིན་རྒྱུ་རེད། ཨ་མི་སོ་སོ་ལ་ལྟ་སྟངས་མཐོང་ཕྱོགས་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ནས་གསར་འགྱུར་ཆེ་ཁག་དེ་ཚོ་གང་མཚམས་མཚམས་ལ་ཁོ་དགོས་པའི་དབང་གིས་ལྟ་གི་བར་ཆགས་ཚར་ནས་རྫུན་ས་རེ་སུ་རེ་བཤད་ཀྱི་ཡོད་པའི་གི་ད་གནས་སྟངས་དེ་འདྲ་མང་པོ་བཤད་ཡ་འདུག་བ། ཡིན་ན་ཡང་ད་ང་རང་གིས་ད་ལྟ་བར་དུ་མཐོང་བསྡད་ཅིག་ལ། གསར་འགྱུར་དྲང་པོ་བཤད་ཀྱི་མི་འདུག་ཟེར་སྐྱོན་བརྗོད་བྱེད་མཁན་ད་དྲ་ཐོག་ལ་ཡོད་བསྡད་པ་མང་པོ་ཅིག་ངས་མཐོང་གི་ཡོད་རེད། སྐྱོན་བརྗོད་བྱེད་སྟངས་དེ་ཀོ་ཚད་དང་ལྡན་པ་འདྲ་བོ་ཅིག་གི་ཡོང་གི་མེད་པའི་བཟོ་འདྲ་ཅིག་འདུག་དཔེར་ན་ག་འདྲས་བྱས་ནས་དྲང་བདེན་བྱས་ཡོད་མ་རེད། ག་འདྲས་བྱས་ནས་ཕྱོགས་སུ་ལྷུང་ཡོད་རེད། འོ་དེ་འདྲས་ཀྱི་ཐོག་ལས་དངོས་གནས་དྲང་གནས་ཡིན་ས་རེད་བསམ་བསམ་ད་འདི་ནས་རྒྱབ་འདེབས་འདི་ནས་ཕུལ། དེ་འདྲས་ཀྱི་མ་རྒྱུ་མཚན་ལྡན་སྟེང་ནས་བཤད་བཞག་པ་དེ་འདྲས་ཀྱི་མཐོང་མ་སོང་། ད་ཡོད་མེད་ད་ངས་མི་ཤེས་ཏེ་ང་རང་གིས་མཐོང་མ་སོང་། མང་ཆེ་བ་ཅིག་ག་ལ་བསྡད་ཀྱི་འདུག་ཟེར་ན། དྲི་བ་དྲི་སྟངས་ཀྱི་ཆ་ནས་ཁོ་གི་དྲི་བ་ནག་པོ་ཞེ་པོ་དྲི་གི་འདུག་ཟེར། ཁོ་གི་དྲི་བ་དེ་ཚོ་དེ་རྦད་དེ་ག་རེ་ཟེར་གི་རེད། ད་ཉེན་རྟོག་པ་དང་ཁྲིམས་རྩོད་པའི་སྐད་ཆ་དྲི་སྟངས་ནང་བཞིན་དྲིས་སོང་ཟེར་བའི་བཟོ་འདྲ། དེ་འདྲའི་གི་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་མཐོང་ཡོད་འདུག་བ། དེ་སྐྱོན་བརྗོད་བྱེད་མཁན་གྱི་ངོས་ནས་ཁོ་སྐྱོན་བརྗོད་ཡིན་བསམ་གྱི་ཡོད་རེད་དེ། ཨ་མི་རི་ཀ་དང་དམངས་གཙོའི་ལུགས་སྲོལ་ལྷག་པར་དུ་ཨ་མི་རི་ཀའི་གི་གསར་འགོད་ཀྱི་ཐོག་ལ་ཅིག་རྒྱུས་མངའ་ཡོད་མཁན་གང་འགོ་ཁྲིད་ཡིན་ན་རེད། འོག་གི་སུ་འདྲ་ཅིག་ཡིན་ན་ཡང་། དེ་སྐད་ཆ་དེ་གོ་བ་ཡིན་ན་དེ་དྲི་བ་དྲི་མཁན་གྱི་མི་དེ་རིམ་པ་གཅིག་མཐོ་རུ་འགྲོ་ཡ། ཁོ་ཚོ་གི་གསར་འགོད་པ་ཟེར་དེ་དེ་འདྲའི་དགོས་རེད་ལབ་གི་འདུག་བ། དེ་གི་བཟོ་འདྲ་བོ་ད་སྐྱོན་བརྗོད་བྱེད་མ་ཤེས་ཟེར་དགོས་རེད། ག་རེ་ཟེར་དགོས་རེད། དེ་འདྲའི་འདྲ་བོ་མང་པོ་མཐོང་ཡ་འདུག་ལྷག་པར་དུ་ང་རང་ཚོ་ད་ལྟ་རྙོག་དྲ་ལ་ཡོང་སྟངས་གཅིག་ག་རེ་ཟེར་ན་དྲི་བ་དྲི་སྟངས་ཀྱི་ཆ་ནས་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་ཡིན་དུས་ཁ་ཤས་ཀྱིས་དྲི་བ་དྲིས་པ་ཡིན་ན་ཡང་དྲི་བ་དེ་དྲི་བ་གི་སར་མ་བཞག་པ་བྱས་ནས་དེ་ཐག་གཅོད་ཀྱི་རང་བཞིན་ལྡན་པ་དང་ཡང་ན་ཕ་ག་དེ་གི་ལྟ་བ་དང་ལངས་ཕྱོགས་མཚོན་གྱི་ཡོད་པའི་བཟོ་འདྲ་ཅིག་གི་ཐོག་ནས་འགྲེལ་བཤད་བརྒྱབ་བསྡད་ཡ། ཨ་ནི་དྲི་བ་ནག་པོ་དྲིས་ཡོང་ན་རླུང་ལངས་འགྲོ་ཡ། འོ་དེ་འདྲའི་གི་གནས་སྟངས་དེ་ཧ་ཅང་གི་ཐབས་སྐྱོ་བོ་རེད་བསམ་གི་འདུག་ད་དེ་གི་ཐོག་ལ་ང་རང་ཚོ་འགྱུར་བ་ཅིག་བཏང་ཡ་དེ་དགོས་ངེས་ཅན་འདྲ་བོ་ཅིག་དྲི་བ་ག་ཚད་ནག་པོ་དྲིས་པ་ཡིན་ན་ཡང་དེ་དྲི་བ་དྲི་མཁན་ཁོ་རང་གི་པར་དང་རྒྱན་དང་འཇོན་ཐང་ཆགས་ཀྱི་ཡོད་རེད། དེ་དམངས་གཙོ་རྒྱལ་ཁབ་ཚང་མའི་ངོས་འཛིན་དེ་རེད། དེ་དངོས་ཡོད་གནས་ཚུལ་ལ་ཡང་ཆགས་ཀྱི་ཡོད་རེད། ང་ཚོ་སངས་རྒྱས་ཀྱི་གསུང་རབ་ནང་བལྟས་ཡ་ཡིན་ན་དྲི་བ་བཏང་མཁན་གྱི་ནང་ལོགས་ནས་མཆོག་ཏུ་གྱུར་པ་འདི་འདི་འདི་ཡིན། དྲི་བ་འདི་འདྲ་བཏང་དགོས་རེད་ཟེར་དཔེ་དང་ཚད་བཟུང་ས་སངས་རྒྱས་བཅོམ་ལྡན་འདས་ཉན་ཐོས་དེ་ཚོ་ནང་རེ་རེ་བཞིན་མར་དྲངས་ཡོད་རེད། སངས་རྒྱས་ལ་དྲི་བ་ནག་པོ་བཏང་མཁན་དེ་ཚོ་ལ་དེ་ནས་ཆེ་བསྟོད་ཀྱི་ཐོག་ཡོད་རེད་མ་གཏོགས་དེ་ལས་དེ་ཡོད་མ་རེད་བ། དྲི་བ་བཏང་ས་གི་ཡུལ་དེ་ཆ་མཚོན་པ་ཡིན་ན་དྲི་བ་ནག་པོ་ཅིག་བཏང་ཡོང་བ་ཡིན་ན་ཡང་ཁོ་ལ་དེ་བདེན་པ་ཡོད་པ་ཡིན་ན། དེ་བདེན་དོན་ནས་བཤད་ཡོང་དུས་བདེན་དོན་གྱི་བརླག་མི་ཤེས་ཡ་ཅིག་ད་འཛམ་བུ་གླིང་འདི་ལ་སྤྱིར་བཏང་ཆ་ནས་ཡོད་མ་རེད་ཟེར་གི་ཡོད་རེད་བ། དེ་ཁ་ལ་གཏམ་བཤད་པའི་སྐབས་སུ་ཁོ་བཤད་ན་འཐམ་བསྡད་གི་ཡོད་མ་རེད། ཨ་ནི་ཅི་དེ་ནི་བྱེད་བསྡད་གི་ཡོད་མ་རེད། ཁོ་ཚིག་གི་ཚིག་གནས་རེ་བྱེད་ཡོང་དུས་ཁོ་བདེན་དོན་ཟེར་ཡ་དེ་ཡོད་པ་ཡིན་ན་ཁོ་དྲི་བ་ནག་པོ་བཏང་ཡ་དེ་ཁོ་རང་བདེན་པ་བཤད་ཡ་གི་སྟེགས་བུ་དང་གོ་སྐབས་འདྲ་བོ། ཁོ་རང་གི་བདེན་པ་དེ་བཤད་ནས་དྲི་བ་དེ་དྲི་བ་ནག་པོ་ཡིན་པ་ལ་བརྟེན་ནས་ཁོ་ལྷག་པར་དུ་ཡ་གཟི་བརྗིད་ཆེ་རུ་འགྲོ་ཡ། དེ་འདྲའི་གི་གནས་སྟངས་ཅིག་ཡོང་གི་ཡོད་རེད་བ། ད་སོ་སོ་དང་པོ་ནས་ཁོ་སྐྱག་རྫུན་འདྲ་བོ་སྐོང་དགོས་ཡ་སྦས་དགོས་ཡ་ཅིག་ཡོད་པ་ཡིན་ན་དེ་ནས་དེ་གི་དྲི་བ་བཏང་འོང་ན་དེ་ནས་ཁག་པོ་ཆགས་ཀྱི་རེད་བ། དེ་ལྟར་དེ་ཡིན་དུས་དྲི་བ་བཏང་དུས་རླུང་ལངས་བསྡད་མཁན་ཅིག་ཡོད་རེད་དེ། ང་ཚོ་ཕ་ཡུལ་ནས་ད་གཏམ་དཔེ་རྡོག་པོ་བྱས་པ་ཡིན་ན་ཁྱི་གུ་རོ་ནང་ཟེར་ཡ་ཅིག་ཡོད་རེད། དེ་རེད་དེ། མིག་བལྟས་ཡིན་ན་དེ་མཐོང་གི་རེད། ཁོ་དྲི་བ་དེ་བཏང་དུས་ཁོ་རླུང་ལངས་བསྡད་པ་ཡིན་ན། ཨོ་ཁོ་ལ་གནོང་གི་འདུག་བསམ་ཡ་ཅིག་ཁོ་རང་བཞིན་གྱིས་ཁོ་ལ་ནག་འདྲ་བོ་དེ་ཕོག་འགྲོ་གི་འདུག་བྱས་ཙང་ད་ལྟ་གསར་འགོད་པ་ལ་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་ཁོ་དྲི་བ་ནག་པོ་ཞེ་པོ་བཏང་གི་འདུག་བྱས་ཙང་ཁོ་དགའ་གི་ཡོད་ས་མ་རེད་ཟེར་གྱི་ཡོད་རེད། དེ་སྐད་ཆ་མ་རེད། དེ་ང་རང་ཚོ་བོད་པ་གི་ལྟ་སྟངས་ཆུང་ཆུང་གི་མིག་ཆུང་ཆུང་ནང་ལོགས་ནས་མཐོང་སྟངས་དཔེ་སྐྱོ་བོ་ཅིག་རེད་ཤག་ཕྱི་རྒྱལ་གྱི་མི་གིས་དེ་མཐོང་གི་ཡོད་མ་རེད། འོ་དེ་འདྲའི་གི་ཐོག་ནས་ཅིག་དགོངས་པ་བཞེས་པ་ཡིན་ན། གསར་འགྱུར་གྱི་དྲི་བ་དྲིས་པ་ཡིན་ན་རེད། ཡག་གི་གྲོས་ཚོགས་ནང་ཡིན་ན་རེད། ཨ་ནི་སྐད་འཕྲིན་གླེང་སྟེགས་ད་འདི་འདྲའི་གི་ཐོག་ལ་ཕར་ཚུར་བགྲོ་གླེང་བྱེད་པའི་སྐབས་སུ་ཡིན་ན་རེད། དྲི་བ་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། ད་ལྟ་ངས་སྐབས་དྲུག་དང་བདུན་བཤད་ཡིན་པ་དེ་ཚོ་ཚང་མ་དྲི་བ་རེད། དྲི་ཚིག་རེད་བ། ང་རང་ཚོ་སྐད་ཆ་གང་བཤད་པ་ཡིན་ན་ཡང་སྡོམ་རྒྱབ་པ་ཡིན་ན་དེ་དྲི་བ་གང་ཡང་རུང་བ་གཅིག་གི་ལན་རེད་དེ་ཡོད་རེད། དྲི་བ་དྲི་མཁན་ཡོད་ཀྱང་རུང་མེད་ཀྱང་རུང་དོན་དག་ལ་དྲི་བ་གཅིག་གི་ལན་རེད་དེ་ཡོད་རེད་བ། ཨ་ནི་དྲི་བ་ཟེར་ཡ་དེ་མི་གི་རིགས་ཀྱི་རྣམ་དཔྱོད་གོང་དུ་འཕེལ་ཡ་ལ་ད་ཐབས་ལམ་ཐུན་མོང་མ་ཡིན་པ་ཅིག་དུད་འགྲོ་སེམས་ཅན་ཡིན་ན་གཅིག་གཅིག་ལ་བརྡ་བསྟན་ཤེས་ཡོད་རེད་དེ། ཡང་བསྐྱར་དྲི་བ་དྲིས་ཏེ་ཁག་པོ་ཅིག་ཡོད་རེད་བ། སོ་སོ་གི་སེམས་ཀྱི་ནང་ལོགས་འཆར་སྣང་དེ་ཕ་གར་པོ་ལ་གོ་ཡག་གི་ཆེད་དུ་ཁ་ནས་ཨ་ཨུ་ག་རེ་ལབ་ཐུབ་ཡོད་ན་དེ་ལབ་ཚར་བའི་རྗེས་སུ་དྲི་བ་དྲིས་ཟེར་དེ་འགྲོ་བ་མི་ལ་མ་གཏོགས་ཡོང་གི་ཡོད་མ་རེད། དེ་མི་གི་ཁྱད་ཆོས་ཅིག་རེད་ལ། དྲི་བ་དེ་དྲི་བ་གི་ཐོག་ལ་བཞག་དགོས་ཡ། དྲི་བ་བཏང་མཁན་དེ་ག་ཚད་ནག་པོ་བཏང་བ་ཡིན་ན་དེ་ལས་ཐལ་མོ་བསྒྲེངས། བསྟོད་ར་རྒྱབ། དེ་ལ་ལན་ཏག་ཏག་རྒྱབ་ཐུབ་མཁན་ཅིག་ཡིན་ན། ཨ་ནི་ཁོ་ཡང་ཚིག་གམ་གཡས་སྒྲོན་གྱི་ལན་རྒྱབ་མ་ཐུབ་པ་ཡིན་ན། ཁོ་རང་ཁོ་རང་དེ་ལ་གནད་འགག་ཅིག་ཡོད་རེད་བ། གནད་འགག་དེ་ངོས་ཟིན། འོ་དེ་འདྲ་ཅིག་གི་ཐོག་ནས་མར་ཅིག་ཕྱིན་བཞག་པ་ཡིན་ན། དགོངས་པ་དེ་འདྲ་ཅིག་མང་པོ་ཅིག་བཞེས་པ་ཡིན་ན། རྙོག་དྲ་ཏོག་ཙམ་ཆུང་རུ་འགྲོ་གི་མེད་འགྲོ་བསམ་འདུག་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་དྲང་པོ་མ་བྱས་པ། དེ་འདྲའི་གི་གནས་སྟངས་ཡོད་པ་ཡིན་ན་ད་ལྟ་ཞིབ་ཕྲ་ཁོ་རང་འབྲེལ་ཡོད་ཚན་པ་ཡར་གོང་རིམ་ག་འདྲ་ཅིག་ལ་ཡིན་ན་དེ་ཁོ་ཤེས་དགོས་ཡོད་རེད། དེ་འདྲའི་གི་དྲང་པོ་ཅིག་མེད་པ་ཡིན་ན་དེ་འདི་བ་ལ་ཡིན་ན་དཔེ་ཁྲིམས་དམ་པོ་རེད། གསར་འགོད་པ་དེ་ཚོ་སྒོ་ཐེམ་བརྒལ་གྱི་རི་མ་ཟེར་གྱི་ཡོད་རེད་བ། ཕ་ཡུལ་གཏམ་དཔེ་རེད། སྒོ་ཐེམ་པ་གང་རི་མ་ཡོད་ན་ཡར་རི་མར་རི་རི་ཆོག་ཆོག་རེད་བ། ཁོ་དེ་གང་བསྡད་དཔེ་ཁག་པོ་ཡོད་རེད། དེ་ནང་བཞིན་ཆགས་བསྡད་ཡོད། ད་ལྟ་CNN་དང་འདི་ཚོ་ལྟ་དུས་གསར་འགོད་པ་སྐད་ཆ་སྐད་གྲགས་ཆེན་པོ་ཤོད་ཆགས་ནས་ཡང་ཁོ་ཚིག་སྐད་ཆ་ཏོག་ཙམ་ཅིག་གི་ཁོ་སྤུས་རྒྱག་ཡ་དེ་འདྲ་མང་པོ་ཤོད་ཡོང་གི་རེད། དེ་ག་རེ་ཟེར་ན་དྲང་བདེན་ཅིག་མ་བྱེད་ཀྱི་གནད་འགག་ཐོག་ནས་རེད་མ། དྲི་བ་ནག་པོ་དྲིས་པ་ཡིན་ན་ཁོ་ལབ་འགྲོ་གི་ཡོད་རེད་ད། འོ་དེ་འདྲའི་ཅིག་ཧ་གོ་དགོས་དེ་གནད་འགག་འདྲ་བོ་ཅིག་རེད་ཤག་བསམ་སོང་། ད་དེ་མང་པོ་ཆགས་སོང་། དགོངས་སེལ་ཞུ་ཡ་ཡིན་ད། ཨོ་སྐུ་མགྲོན་མཆོག་བཀའ་དྲིན་ཤིན་ཏུ་ཆེ། ད་ད་ལྟ་དྲི་བ་མང་པོ་ཡོད་པའི་ནང་ནས་ད་ལྟ་འདི་ལ་ཡ་ཨ་ནི་བཀའ་ལན་ཟབ་ཤོས་དང་རྒྱས་ཤོས་འདུག་སེ་གནང་སོང་། ང་རང་ཡང་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་སོང་། ཅིག་ཚོགས་མི་དང་ཟུར་ཉན་པ་རྣམ་པ་ཡིན་ནའི་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་ངེས་རེད་ཤག་ཨ་ནི་དྲི་བ་གཞན་པ་དེ་ཡང་འབུལ་ལམ་ཞུ་ཆོག་པ་ཅིག